ཁ་སང་ཕྱི་ཟླ་10པའི་ཚེས་29རེས་གཟའ་མིག་དམར་གྱི་ཉིན་མོ་ཨི་ཟི་རལ་གྱིས་ལེ་པ་ནན་གྱི་བེ་ཀ་ལུང་གཤོང་གི་ཐོག་ལ་གཏོར་རྒོལ་དྲག་པོ་བྱས་པ་འདིའི་ནང་ལ་མི་བཅུ་གྲངས་ཤིག་སྲོག་སྐྱོན་བྱུང་ཡོད་པ་རེད། འདི་ནི་ཨི་ཟི་རལ་དང་ཧེ་སི་བྷོ་ལའི་དབར་ལ་ལོ་གཅིག་ཙམ་སོང་བའི་འཐབ་འཁྲུག་འདིའི་ནང་ལ་དྲག་རྒོལ་གཏོར་ཚབས་ཆེ་ཤོས་ཤིག་ཡིན་པ་དང་། དྲག་འཐབ་པའི་སྒྲིག་འཛུགས་འདི་ཡི་འགོ་ཁྲིད་གསར་པ་ཞིག་གསལ་བསྒྲགས་བྱས་པའི་སྐབས་ཤིག་ཡིན་པ་རེད། ཨི་ཟི་རལ་གྱི་གཏོར་རྒོལ་འདིའི་འོག་ལ་ས་ཁུལ་འདིའི་ནང་ལ་མི་མང་གི་སྡོད་ཁང་ཧ་ཅང་མང་པོ་ཞིག་གཏོར་བཤིག་བཏང་ཡོད་པ་དང་། བེ་ཀ་མངའ་ཁུལ་གྱི་སྤྱི་ཁྱབ་པས་བརྗོད་དོན་བྱས་པ་ཡིན་ན། གཏོར་རྒོལ་འདིའི་ནང་ལ་མི་གྲངས་70ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། འོན་ཀྱང་ཉེན་སྐྱོབ་ལས་མི་ཚོས་ས་རྡོ་ཞིག་རོའི་འོག་ནས་སྔོག་འདོན་བྱེད་བཞིན་པར་བརྟེན། སྲོག་སྐྱོན་བྱུང་བའི་གྲངས་འབོར་དེ་ཇེ་མཐོར་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། ལེ་པ་ནན་གྱི་བེ་ཀ་གྲོང་རྡལ་འདིའི་ཤར་ཕྱོགས་ས་ཁུལ་རྒྱ་ཆེ་ཞིག་ནི་ཧེ་སི་བྷོ་ལ་དྲག་འཐབ་པའི་སྒྲིག་འཛུགས་འདིའི་རྟེན་གཞི་ཡིན་པ་རེད། ཉེ་ཆར་ཟླ་བ་སྔོན་མ་ནས་བཟུང་ཨི་ཟི་རལ་གྱིས་ལེ་པ་ནན་གྱི་རྒྱལ་ས་བྷ་རུད་གཙོས་པའི་ས་ཁུལ་རྒྱ་ཆེའི་ནང་ལ་གནམ་ཐོག་ནས་དྲག་རྒོལ་བྱས་ཡོད་པ་རེད། ཨི་ཟི་རལ་གྱིས་ཁོང་ཚོས་གཏོར་རྒོལ་འདི་དག་ནི་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཧེ་སི་བྷོ་ལ་དྲག་འཐབ་པའི་སྒྲིག་འཛུགས་འདིའི་ཐོག་ལ་དམིགས་འབེན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ལེ་པ་ནན་གྱི་གཞུང་འབྲེལ་མི་སྣ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་། དེ་བཞིན་གཏོར་སྐྱོན་བྱུང་བའི་གྲོང་རྡལ་འདིའི་ས་གནས་གྲོང་མི་ཚོས་བརྗོད་དོན་བྱས་པ་ཡིན་ན། ཨི་ཟི་རལ་གྱིས་ཕྱོགས་ཡོངས་ཀྱི་ཐོག་ལ་དབྱེ་འབྱེད་མེད་པར་གཏོར་རྒོལ་དེ་དག་བྱེད་ཀྱི་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་གྱི་ཉིན་མོ་ཧེ་སི་བྷོ་ལའི་འགོ་ཁྲིད་ལྷན་ཚོགས་ཀྱིས། ཉེ་ཆར་ཕྱི་ཟླ་9པའི་ནང་ལ་ཨི་ཟི་རལ་གྱིས་ཧེ་སི་བྷོ་ལའི་སྤྱི་ཁྱབ་འགོ་ཁྲིད་ཧ་སན་ནཱ་སི་ར་ལ་བསད་པའི་རྗེས་སུ། ཁོང་གི་ཚབ་ལ་ལོ་ན་71སོན་པ་ནཱ་ཨིམ་ཁ་སིམ་སྒྲིག་འཛུགས་འདིའི་འགོ་ཁྲིད་གསར་པ་ལ་འོས་འདེམས་བྱས་ཡོད་པ་དང་། ཁོང་ནི་1991ནས་བཟུང་སྒྲིག་འཛུགས་འདིའི་སྤྱི་ཁྱབ་འགོ་ཁྲིད་གཞོན་པའི་འགན་འཁུར་བཞེས་ཀྱི་ཡོད་པ་རེད། ཨི་སི་རལ་གྱིས་ཧེ་ཟ་བྷོ་ལའི་འགོ་ཁྲིད་ཧ་སན་ནཱ་སི་ར་ལ་བསད་པ་ནས་བཟུང་། ཉེ་ཆར་ནཱ་ཨིམ་ཀ་སིམ་གྱིས་ཀྱང་ཧེ་ཟ་བྷོ་ལ་སྒྲིག་འཛུགས་འདིའི་ཕྱོགས་ནས་ལེ་པ་ནན་གྱི་ཆེད་དུ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྙན་འཕྲིན་གྱི་ཐོག་ལ་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།